Welcome back to Deep Platform. Please subscribe. ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མ་མཇལ་ཡུན་རིང་། དེ་ནས་དེ་རིང་ངས་དེ་ག་རེ་ཟ། ལོ་ཆུང་བ་དེ་གས་ལ་ཡ་ཅིག་ཞུ་ཡ་ཅིག་ཡོད། ཨ་ནི་དེ་ག་རེ་ཡིན་ཟེར་དུས་ཙམ་པ་ལ་ཡ། ད་དེང་སང་ང་ཚོའི་དྲ་ལམ་ཁག་དང་དེ་ཚོ་ག་པ་ག་ས་ལ་ཡ། ཨ་ནི་ཁག་ཅིག་གིས་ད་པ་ཕ་ཨ་མ་ང་ལ་རྩམ་པ་ཟོ་ཟེར་གྱི་འདུག་དེ་ནི་རྩམ་པ་ཟས་ན་ག་རེ་ཟ་རེད། འདི་གྲོད་ཁོག་བཤལ་གྱི་འདུག་ཟེར་ཡ་བཟོ་འདྲ་བོ་དང་། ཨ་ནི་ཁ་ཤས་ཀྱིས་ད་རྩམ་པ་དེ་ཞིམ་པོ་མི་འདུག་ཟེར་ཡ་བཟོ་འདྲ་བོ་དང་། ཨ་ནི་རྩམ་པ་རྐྱང་རྐྱང་ཟས་འགྱོ་དེ་ད་ཕལ་ཆེར་དུ་མ་སོང་ན་རྗེས་ལུས་ཐེབས་བསྡད་འགྱོ་འདྲ་བོ་ཡིན་བསྡད་འགྱོ་འདྲ་བོ། ཨ་ཅེ་ཁ་ཧྥི་འདྲ་བཏུང་འགྲོ་དེ་དུས་ཙམ་པ་ད་དེ་ཅིག་ཕོ་གསར་མོ་གསར་གྱི་བྱེད་སྟངས་ཡིན་བསམ་བསམ་འདྲ་བོ་དེ་འདྲས་ཡོད་དེ་ཉན་དེ་འདྲས་ཡོད་ས་རེད། དེ་ཡིན་དུས་ཨང་དང་པོ་དེ་ལ་ཡ་རྩམ་པ་ཟ་ཡ་དེ་ང་ཚོ་ཨ་ནི་མར་ནང་ས་དེ་འདྲས་ལ་ད་ས་ཚ་བ་ཆེན་པོ་དེ་འདྲས་ལ་ཕྱིན་དུས་ཙམ་པ་ད་ལུག་ཤ་ཟ་སོང་རུ་རྩམ་པ་ཟ་ཡ་དེ་འདྲས་བྱས་པ་ཡིན་ན་ཁོ་རང་ཟས་རིགས་ཁོ་རང་ཚ་བའི་གི་ཟས་རིགས་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་དེ་འདྲས་ནས་ཟས་པ་ཡིན་ན་དངོས་གནས་ཁག་ཡོད་ཀྱི་མ་རེད། དེ་འདྲས་ན་གི་ཡོད་ཀྱི་རེད། དེ་ཡིན་ཚར་དུས་ཙམ་པ་ལ་ཡ་དེ་གཅིག་བྱས། གཉིས་ནས་ཨ་ནི་ཁ་ཤས་ཀྱིས་ད་གཟུགས་པོ་ཡར་གསོ་ཡ་ལ་ཡ་རུ་ཐང་གཏོང་ཡ་ད་ཨ་ནི་དབྱར་རྩྭ་དགུན་འབུ་ལ་སོགས་པ་དེ་ཚོ་ད་ཅིག་ཆོ་མི་འདུག་ཟེར་ཡ་འདྲ་བོ། ད་རུ་ཐང་གཏོང་པ་ཡིན་ན་ཨ་ནི་ཅིག་རྒྱགས་པ་ཆགས་ཡོང་གི་འདུག་ཟེར་ཡ་བཟོ་འདྲ་བོ། ཁ་ཤས་ཀྱིས་མཁྲིས་པ་རྒྱབ་ཀྱི་འདུག་ཟེར་ཡ་བཟོ་འདྲ་བོ། དེ་ནས་དེ་ཚོ་ཡང་རྦད་དེ་པ་ཕ་ཨ་མ་གིས་ག་རེ་ཟ་རུ་ཐང་གཏོང་བཅུག་བྱས་ཨ་འདྲ་བྱས་འགྲོ་དུས་ཨ་ནི་ད་དེ་ཚོ་བྱེད་སྟངས་དེ་ཡི་གེ་ཤེས་ཀྱི་མེད་ཙང་རྗེས་ལུས་ཐེབས་རེད་ཟེར་ཡ་བཟོ་འདྲ་སྐད་ཆ་དེ་འདྲ་ཡང་སླེབས་བསྡད་ཀྱི་འདུག་དེ་ཡིན་ཚར་དུས་ང་ཚོ་རུ་ཐང་ཟེར་ཡ་དེ་ཚོ་ཨ་ནི་གཅིག་བསམ་བློ་གཅིག་བཏང་བས་ན་ཁྱེད་རང་ཡང་ཕ་མས་རུ་ཐང་གཏོང་གི་གཏོང་གི་རྩམ་པ་ཟ་གི་ཟ་གི་ཅིག་སྐྱེས་ཡོད་ཀྱི་རེད། དེ་བསམ་བློ་གཅིག་བཏང་དགོས་ས་གཅིག་རེད། གཉིས་པ་དེ་ལ་ཡ་ཨ་ནི་ཁྱེད་རང་ས་ཆ་ག་པར་འཚོ་སྡོད་བྱེད་མཁན་ཡིན་པ། ས་ཆ་ག་པར་ལ་བསྡད་མཁན་ཡིན་པ། དེ་ས་ཆ་དེ་ལ་བསྡད་དུས་ཙམ་པ་ཡ་དེ་ནི་ས་ཆ་དེ་གི་ཨང་དང་པོ་དེ་ལ་ཡ་ཨ་ནི་ས་བབ་མཐོ་ལུགས། ཨ་ནི་ས་ཆ་དེ་གི་ཆུ། ཨ་ནི་དེ་ས། ཨ་ནི་གནམ་གཤིས། ད་ཁོར་ཡུག་དྲོ་གྲང་ལ་སོགས་པ་ཚང་མ་བལྟས་བྱས་དེ་དང་དཔག་པའི་ཁ་ལག་དེ་ཟ་ཤེས་དགོས་ཀྱི་ཡོད་རེད་མ་གཏོགས། དེ་དང་དཔག་པའི་ཁ་ལག་ཟ་མ་ཤེས་བྱས་བྱས་ད་དེ་ཚན་རིག་མཐུན་པའི་ཁ་ལག་རེད་ཟེར་སོང་འགྲོ། ཁ་ཤས་ཀྱིས་ཕྱི་རྒྱལ་གྱི་དེ་འདྲའི་ཞེ་པོ་ཅིག་རེད་ཟེར་ཚུར་འཁྱེར་ཡོང་གི་འདུག་པ་ནི་ཟེར་དེ་ནུས་པ་མི་འདུག་ཟེར་གྱི་འདུག་དེ་ཁག་ཡོད་མ་རེད། གང་ཡིན་ཟེར་ལབ་པ་ཡིན་པ་ཡིན་ན་ཁོ་ཚོས་ཡང་ས་བབ་དང་གནམ་གཤིས་ལ་བལྟས་བྱས་དེ་དང་དཔག་པའི་ཁ་ལག་ཅིག་བཟོས་ཡོད་རེད་དེ། དེ་ཚོ་ཐད་ཀར་དུ་ཚུར་འཁྱེར་ཡོང་གི་འདུག་པ་ནི་ཟེར་བ་ཡིན་ན་དེ་ག་ཚོད་ནུས་པ་ཡོད་མ་རེད། ད་ང་ཚོ་མཐོ་སྒང་གི་ས་ཆ་མང་པོ་ཅིག་ས་ཆ་གཞན་དག་ལ་ཕྱིན་སོང་ན་བྲོ་བ་ཡང་བརླག་འགྲོ་གི་རེད་ལ་བཅུད་ཡང་བརླག་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་ཚར་དུས་ས་ཆ་ག་འདྲས་ཅིག་འཚོ་སྡོད་སྐྱེལ་གྱི་ཡོད་པ་ཡིན་ན་ལས་དེའི་ས་ཆ་དེ་ལ་བལྟས་བྱས་ཨ་ནི་ཁ་ལག་ཟ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་སོ་སོའི་རྣམ་དཔྱོད་ཀྱིས་བྱེད་མ་ཤེས་པ་ཡིན་པ་ཡིན་ན་ལས་མེས་པོ་དེ་ཚོ་ས་ཆ་དེ་ལ་འཚོ་སྡོད་བྱེད་མྱོང་མཁན་གྱི་ལོ་བརྒྱ་ཕྲག་སྟོང་ཕྲག་ལ་ཡ་ཞིབ་འཇུག་མང་པོ་བྱས་དེའི་གཏན་ལ་ཕབ་བཞག་མཁན་གྱི་ད་རིག་གནས་སློབ་སྦྱོང་ད་ཅིག་ག་འདྲ་སོ་རེད། རིག་པའི་གཞུང་ལུགས་ལ་སོགས་པ་དེ་ཚོ་ལ་མ་མཐའ་ཡིན་ན་ཡང་ཏོག་ཙམ་ཏོག་ཙམ་ལྟ་དགོས་རེད་མ་གཏོགས། དེ་ནས་དེ་ཚོ་ཅིག་མ་བལྟས་པ་བྱས་བྱས་ཨ་ནི་སོ་སོའི་བསམ་པའི་ནང་ལོགས་ལ་ཅིག་ཡིན་ས་རེད་བསམ་བསྡད་འགྲོ་སྐད་ཆ་བཤད་བཞག་པ་ཡིན་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གཅིག་བྱས། གཉིས་པ་དེ་ལ་ཡ་ད་དེང་སང་ང་ཚོ་རུ་ཐང་དང་དེ་ཚོ་གཏོང་དུས་ཙམ་པ་ལ་ཡ་ཁྱེད་རྣམ་པ་ཚོ་ག་འདྲས་བྱེད་དགོས་རེད་ཟེར་དུས་ཙམ་པ། སྔོན་ལ་རུ་ཐང་དེ་ཡག་པོ་ཡག་བསྐོལ། རུ་ཁོག་དེ་ཚོ་ཡག་པོ་བསྐོལ་བྱས། ཨ་ནི་རུ་ཁོག་དེ་རྦད་དེ་དཀར་པོ་མ་ཆགས་བར་དུ་ཡ་ཅིག་ཁོ་རང་འོ་མ་བཟོ་འདྲ་ཆགས་འགྲོ་ཡ་ཞིག་འདུག་ཨ། དེ་བར་དུ་བསྐོལ། ཨ་ནི་བསྐོལ་ཚར་དུས་ཙམ་པ་ལ་ཡ་ཨ་ནི་ཕར་ཅིག་ཏོག་ཙམ་གྲང་བཅུག་གྲང་ཚར་དུས་ཨ་ནི་དེའི་སྒང་གི་ཞག་རྩི་དེ་ཕར་བཏོན། ཞག་རྩི་མར་བཏོན་བྱས་ཨ་ནི་ཁ་ཐུག་གཏོང་བ་ན་དེ་མཁྲིས་པ་རྒྱབ་ཡ་ཉེན་ཁ་འདུག་ཨ། དེ་ཨ་ནི་ཞག་རྩི་དེ་ཕར་བཏོན་བྱས་ཨ་ནི་རུ་ཁོག་ཁོ་རང་གི་ཐང་དེ་ཨ་ནི་ཕྱི་དྲོ་དུ་བ་དགོང་དག་དུ་བ་ཨ་འདྲས་ལ་ཡ་ད་རླུང་གཏོང་གི་ཡོད་རེད། དེ་འདྲས་ཡིན་ཚར་དུས་དེའི་སྐབས་དུ་བ་ལ་ཨ་ནི་ཕོར་པ་ཆུང་ཆུང་དེ་འདྲས་ཀྱི་ནང་ལོགས་མ་གཞི་ཡང་མང་པོ་ཞིག་གཏོང་རྒྱུ་ཡོད་མ་རེད་པ། ཕོར་པ་ཆུང་ཆུང་དེ་འདྲས་ཀྱི་ནང་ལོགས་ལ་ཡ་ཨ་ནི་རྩམ་པ་ཐུར་མ་གཅིག་ཙམ་རྒྱབ་བྱས་གཏོང་བ་ཡིན་པ་ཡིན་ན་ཨ་ནི་རླུང་ལ་ཕན་པོ་བྱས། ཨ་ནི་གཟུགས་པོ་གསོ་ཡ་ལ་ཕན་ཐོགས་ཡོད་པ་བྱས་དེ་འདྲས་ཡོང་གི་རེད། བྱས་ཙང་དེ་འདྲས་ཅིག་རྒྱགས་པ་ཆགས་ཀྱི་མ་རེད། དེ་འདྲས་པིག་ཙི་པིག་ཙི་གཏོང་བ་ཡིན་ན། དེ་གཅིག་བྱས། ཨ་ནི་རྩམ་པ་ཟས་པ་ཡིན་ནའི་ལས་ཁྱེད་རང་རྣམ་པས་དེ་ནས་ད་མར་སོས་པ་སོས་རྐྱང་ཡིན་པ་ཡིན་ན་སྣང་དག་ཅི་ཡང་ཡོད་མ་རེད། དངོས་གནས་མཁྲིས་པ་ལ་ཕན་གྱི་རེད། དེ་གིས་གནོད་ཡོད་མ་རེད། འོ་མ་ཡིན་ནའི་ལས་འོ་མ་དངོས་གནས་དྭངས་མ་ཡིན་ན་གནོད་ཀྱི་མ་རེད། ཡིན་ནའི་དེང་སང་ང་ཚོ་འོ་རས་རྫུན་མ་དེ་འདྲས་དང་མར་རྫུན་མ་དེ་འདྲས་རྒྱབ་བྱས་མང་པོ་ཟས་པ་ཡིན་ན་དེ་མཁྲིས་པ་རྒྱབ་འགྲོ་གི་ཡོད་རེད་མ་གཏོགས་རྩམ་པ་ཁོ་རང་ལ་ཡ་མཁྲིས་པ་རྒྱབ་ཡ་དེ་འདྲས་ཀྱི་ཡོད་མ་རེད། རྩམ་པ་གིས་མཁྲིས་པ་ལ་ཕན་གྱི་ཡོད་རེད། དེ་ཡིན་ཚར་དུས་ནི་རྩམ་པ་དེ་ཚོ་ཡང་ད་ལྟ་གི་ལྟ་གི་བྱས་བྱས་ཡང་དེ་འདུག་ཟ་དགོས་ཀྱི་ཡོད་ས་རེད་ཤག་ཟེར་ཞུ་ཡ་ཡིན། དེ་ནི་དེང་སང་ལོ་ཆུང་ཁ་ཤས་ཀྱིས་ད་ཡི་གེ་མ་ཤེས་དུས་ཙམ་པ་དེ་ནི་རྗེས་ལུས་ཐེབས་བསྡད་མཁན་འདྲ་བོ་བརྩི་གི་ཡོད་རེད། ད་ཡི་གེ་མ་ཤེས་མཁན་དེ་ཚོ་གི་བསམ་བློ་བཏང་སྟངས། སྐད་ཆ་བཤད་སྟངས། ལས་ཀ་བྱེད་སྟངས་དེ་གི་ཆ་ཚང་རྗེས་ལུས་ཐེབས་ཚར་མཁན་འདྲ་བོ། ཡི་གེ་ཤེས་མཁན་དེ་ཚོ་ད་སྔོན་ཐོན་པ་ཡིན་བསམ་བསྡད་མཁན་རེ་ཞུ་ཡོད་རེད་དེ། ད་བསམ་བློ་ཡག་པོ་ཞིག་བཏང་ཡོང་ན། ད་དེང་སང་ཡི་གེ་མ་ཤེས་མཁན་ཞེ་དྲག་ལྷག་ཡོད་མ་རེད། ཡི་གེ་མ་ཤེས་མཁན་ཞེ་དྲག་བསྡད་ཀྱི་ཡོད་མ་རེད་དེ། ད་ཡི་གེ་ཟེར་ཡ་དེ་ཁོ་རང་མ་གཞི་ནས་ཤོག་གུ་སྒང་བྲིས་བཞག་རྒྱུ་གི་གཟུགས་ཅིག་རེད། རི་མོ་ཅིག་དེ་གི་ད་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་དེ་འབྱུང་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་པ་ཡིན་ན། མི་ནང་གི་བསམ་བློ། ཕྱི་སྣོད་ཀྱི་འཇིག་རྟེན་གྱི་ཁོ་རང་འཁོར་སྐྱོད་ལ་སོགས་པ་ད་ཅིག་ཕྱི་ནང་གི་ཕན་ཚུན་གྱི་འབྲེལ་ལམ་ད་དེ་འདྲས་མང་པོ་ཅིག་ཡང་ཨ་ནི་ ཕན་ཚུན་གཅིག་གིས་གཅིག་ལ་ཡང་ངོ་སྤྲོད་བྱེད་ཡག་དང་རང་གི་ཚུལ་ཤེས་ཐུབ་ཡག་བཟོ་ཡག་དང་གོ་བརྡ་སྤྲད་སྟངས་དེ་ཚོ་ཡག་པོ་ཤེས་ཡག་གི་ཆེད་དུ་ཡི་གེ་སྦྱོང་གི་ཡོད་རེད། དེ་ད་དེང་སང་ལོ་ཆུང་ཆུང་མང་པོ་ཅིག་ཡི་གེ་མ་ཤེས་མཁན་ད་ཡོད་མ་རེད་དེ། དེ་མཚམས་མཚམས་ལ་ཡི་གེ་ཤེས་པ་ལས་མ་ཤེས་ན་དགའ་བསམ་བསམ་དེ་འདྲ་འདུག་ཨ། བསམ་བློ་དཔེ་སྐྱོ་པོ། ཧང་སང་ཡང་སོ་སོའི་རིག་གནས་དང་ཅིག་མི་རིགས་རང་གི་ས་གནས་ས་ཐོག་གི་རིག་གནས་དང་དེ་ཅིག་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་དང་དེ་ཚོ་ནི་ཅི་ཡང་མ་ཤེས། ཨ་ནི་ཡང་ཚན་རིག་ཡིན་མདོག་མདོག་བྱས་བྱས་ཅིག་ཕྱི་ལོགས་ཀྱི་ཕྱི་རྒྱལ་དེ་ཚོ་གི་བཟོ་ལྟ་རུ་ཞིག་ད་ཧ་ལོ་ཟེར་ཡ་བཟོ་འདྲ་ཞིག་མ་གཏོགས་གཞན་ནི་ཁ་སྐད་ཅིག་མ་ཤེས། དེ་དེ་པར་དེ་པར་ལ་ད་ཅིག་མིག་གིས་མཐོང་ཐུབ་ཡ་དང་ལག་པ་གིས་ཐུག་ཡ་ཡོང་རྒྱུ་དེ་གི་ཆ་ཚང་དེ་ཚན་རིག་དང་མཐུན་པ་ཡིན་བསྡད་པ་འགྲོ། དངོས་པོའི་གནས་ལུགས་དང་མཐུན་བསྡད་ཡིན་བསྡད་པ་འགྲོ། ད་མིག་གིས་མཐོང་མ་ཐུབ་ཡ་དང་ཨམ་ཅོག་གིས་དངོས་སུ་ཐོས་མ་ཐུབ་ཡ་དེ་ཚོ་ད་རྗེས་ལུས་ཐེབས་ཚར་རྒྱུ་ཡིན་བསྡད་པ་འགྲོ། བཤད་བསྡད་ཡ་དེ་ཚོ་བསམ་བློ་ཡག་པོ་ཞིག་བཏང་བས་ན་ཁྱེད་རང་གིས་ད་དུང་ཡང་སློབ་སྦྱོང་བྱེད་དགོས་ཀྱི་འདུག་བསམ་གྱི་འདུག་བྱས་ཙང་ང་ཚོ་དེང་སང་ལོ་ཆུང་ཆུང་མང་པོ་ཅིག་ལ་ཡ་ད་རྡོག་རྡོག་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་ཡིན་ན། ཁྱེད་རང་ས་ཆ་ག་པར་བསྡད་པ་ཡིན་ན་རེད། དེ་ས་ཆ་དེ་ལ་བལྟས། ཨ་ནི་ས་ཆ་འདི་གི་ད་ག་རང་ནས་འཚོ་བ་སྐྱེལ། ད་ག་རང་ནས་ཡར་འཚར་ཡོང་མཁན་གྱི་མི་དེ་ཚོ་གི་བྱེད་སྟངས་འགྲོ་སྟངས་བལྟས། དེ་ཚོ་ཚང་མ་རྗེས་ལུས་ཐེབས་ཡོད་མ་རེད། དེ་ཁོ་རང་དེ་ནས་ཡར་འཚར་གྱི་ཡོད་ཙང་འཚར་བ་ཡིན་ཙང་ཨ་ནི་དེ་གི་ཁོ་རང་དེ་གི་འགྲོ་སྟངས་ཁ་ལག་ཟ་སྟངས་ཆ་ཚང་དེ་ནས་ཤེས་ཀྱི་ཡོད་རེད། དེ་ཡིན་ཚུལ་དེ་ཚང་མ་ད་ཡང་ནང་ས་ལ་དེ་འདྲའི་འགྲོ་དགོས་ཀྱི་ཡོད་པ་ཡིན་ན་དེ་རྩམ་པ་ཁྱེར་ལུག་ཤ་ཁྱེར་ཅིག་འགྲོ་བ་ཡིན་ན་དེ་དངོས་གནས་ཀྱི་ཚ་བ་རྒྱབ་ཡ་ཚ་བ་གི་འབུ་རུ་ཐོན་ཡ་དེ་ནས་མགོ་ན་ཡ་མཁྲིས་པ་རྒྱབ་ཡ་དེ་ཉེན་ཁ་ཡོད་རེད། གཏན་འཁེལ་རེད། ཡིན་ནའི་ནང་ས་གི་ཁ་ལག་ཁ་ཤས་ཅིག་ཡར་ཁྱེར་ཡོང་དུས་ཙམ་མཐོ་སྒང་གི་ས་ཆ་ལ་ཡང་མ་འཕྲོད་པ་དེ་འདྲ་ཡོད་རེད། དེའི་སྒང་ལ་ཡང་ཨ་ནི་ཡང་ང་ཚོ་གི་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་པ་ཡིན་ན། དཔེ་བཞག་པ་ཡིན་པ་ཡིན་ན་ད་སྤུ་གུ་ཆུང་ཆུང་སྐབས་ལ་ཡང་སྤུ་གུ་ཆུང་ཆུང་དམར་འབྱར་དེ་འདྲས་ལ་ཡང་ང་ཚོའི་དུག་ལོག་དང་དེ་ཚོ་ནང་ས་གི་དུག་ལོག་མང་པོ་ཅིག་སྒལ་པ་ལ་མེད་མགྱོགས་དང་གོང་ང་མེད་མགྱོགས་དེ་འདྲས་བཟོས་བཞག་ཡོད་རེད། གང་ཡིན་ཟེར་ལབ་ན་ས་ཚ་བ་ཆེ་པོ་བྱས་ས་བབ་དམའ་པོ་རེད་པ། བྱས་ཙང་དེ་འདྲས་ཅིག་མ་བཟོས་ན་སྤུ་གུ་ལ་ཡང་སྐྱོན་རྒྱབ་ཀྱི་ཡོད་རེད། ད་ཡིན་ནའི་བོད་མཐོ་སྒང་གི་ས་ཆ་བཟོ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཏོག་ཙམ་གོང་ང་ཡོད་མགྱོགས་དང་ཨ་ནི་མར་རིང་པོ་དེ་འདྲས་སྤུ་གུ་ལ་མ་གོན་པ་ཡིན་པ་ན་ཨ་ནི་སྤུ་གུ་ཆམ་པ་རྒྱབ་ཡ་ལ་སོགས་པའི་སྐྱོན་ཡོང་གི་ཡོད་རེད། བྱས་ཙང་དེ་ནང་ལྟར་ཁ་ལག་ཡིན་པ་ཡིན་ན་དེ་དང་དཔག་པའི་སྤྲད་ཤེས་དགོས་ཀྱི་རེད་མ་གཏོགས་དེ་འདྲས་མ་བྱུང་ན་ཡོང་གི་ཡོད་མ་རེད། དེ་འདྲས་ཡིན་ཚར་དུས་ཙམ་པ་ཨ་ནི་ངེས་པར་དུ་ཁྱེད་རྣམ་པ་ཚོས་ཨ་ལས་སོ་སོའི་ས་གནས་ས་ཐོག་རང་སྐྱེས་ས་སྐྱེ་ཁོངས་དེ་ནས་ལྟ་གི་ལྟ་གི་བྱེད་རོགས་གནང་། ད་ལྟ་པཱ་ལགས་ཨ་མ་ལགས་ཀྱི་བྱེད་སྟངས་ཚང་མ་དེ་རྗེས་ལུས་ཐེབས་པ་ཡིན་པའི་གི་བསམ་བློ་དེ་མ་བཏང་མ་གཏོགས་དངོས་གནས་རྗེས་ལུས་ཐེབས་མཁན་དངོས་གནས་དེ་ཁྱེད་རང་ཡིན་པའི་གི་ཉེན་ཁ་འདུག་བསམ་གི་འདུག་ཚང་མས་ཐུགས་སྣང་བཞེས་རོགས་གནང་། འོ་ལགས་སོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མ་མཇལ་ཡུན། Thanks for watching.